ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་དྲག་པོའི་དམག་སྤྱི་རྣམས་ཀྱི་མདུན་དུ་རྒྱལ་སྲུང་དྲུང་ཆེ་གསར་པ་ལོའིཌ་ཨོ་སི་ཊིན་དང་ལྷན་དུ་འཛིན་སྐྱོང་གི་བཀའ་ཁྱབ་ཁག་ལ་མཚན་རྟགས་བཀོད་པའི་ཐོག་ནས། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་དབྱེ་འབྱེད་དང་རྩོད་གཞི་ཅན་གྱི་སྲིད་བྱུས་ཁག་ཅིག་བསྒྱུར་བཅོས་བཏང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་བཀའ་ཁྱབ་འདིའི་འོག་ལ་ཨ་མི་རི་ཀའི་ནང་ལ་ཆ་རྐྱེན་ཚད་གཞི་ལྡན་པ་ཚང་མས་རྒྱལ་ཁབ་ཀྱི་དམག་ཞབས་ཞུ་རྒྱུའི་གོ་སྐབས་སྤྲོད་དགོས་ཀྱི་རེད་ཅེས་གསུངས་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་གསར་པ་སྐུ་ཞབས་ལོའིཌ་ཨོ་སི་ཊིན་གྱིས་ཊུ་ཝི་ཊར་དྲ་རྒྱའི་ཐོག་ལ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱི་ཐག་གཅོད་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིཌ་ཨོ་སི་ཊིན་གྱིས་རེས་གཟའ་པ་སངས་ཀྱི་ཉིན་མོ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཁས་ལེན་གནང་བ་གཞིར་བཟུང་། དམག་སྲིད་ལྷན་ཁང་དུ་ཕེབས་པ་ནས་བཟུང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་དྲག་པོའི་དམག་སྡེ་ཡི་ནང་ལ་འགྱུར་ལྡོག་གི་སྲིད་བྱུས་ཐོག་མ་དེ་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ལོའིཌ་ཨོ་སི་ཊིན་གྱིས་གསུངས་དོན། We also owe our people. ང་ཚོས་མི་མང་ཚོ་ལ་དབྱེ་འབྱེད་དང་སྟངས་འཛིན་སུན་གཙེར་སོགས་མེད་པའི་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུའི་ལས་འགན་ཡོད་རེད། ངས་ལས་གནས་འདིའི་ཐོག་ནས་དམག་སྡེ་ཡི་ནང་ལ་ཆགས་སྲེད་ཀྱི་སུན་གཙེར་དང་མི་རིགས་དབྱེ་འབྱེད། དེ་བཞིན་མཐར་ལྷུང་གི་ལྟ་སྤྱོད་རྩ་མེད་བཟོ་རྒྱུར་འཐབ་རྩོད་བྱ་རྒྱུ་ཡིན། རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིཌ་ཨོ་སི་ཊིན་གྱིས་དམག་མིའི་ཁྲོད་དུ་ཆགས་སྲེད་ཀྱི་བཙན་རྒོལ་གྱི་རིགས་བཀག་སྡོམ་གནང་རྒྱུར་བརྡ་ཁྱབ་ཞིག་གནང་ཟིན་ཡོད་པ་རེད། འོན་ཀྱང་ཉེ་ཆར་གྲོས་ཚོགས་ཀྱི་ཐོག་ལ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བའི་བཙན་རྒོལ་གྱི་གནས་ཚུལ་འདིའི་ནང་ལ། དམག་ཞབས་ཟུར་པ་འགའ་ཞིག་ཀྱང་ཐེ་ཞུགས་གནང་ཡོད་པ་སོགས་ལ་བརྟེན་ནས་མཐར་ལྷུང་གི་ལྟ་སྤྱོད་རྩ་མེད་བཟོ་རྒྱུར་དཀའ་ངལ་ཆེ་ཙམ་ཞིག་འཕྲད་སྲིད་པ་རེད། སུའུ་ཧྥན་སྲིད་བྱུས་ཉམས་ཞིབ་ཁང་གི་འགོ་འཛིན་སྐུ་ཞབས་ཁོ་རོན་ཁ་ལར་གྱིས་གསུངས་དོན། We've got to get beyond just kind of ང་ཚོས་མཐར་ལྷུང་ངོ་ལོག་གི་ལྟ་སྤྱོད་མཚོན་རྟགས་འཁྱེར་མཁན་མི་སྒེར་པ་ཁག་ཅིག་འཚོལ་ཞིབ་བྱེད་རྒྱུ་འདི་ལས་ལྷག་ཙམ་བྱེད་དགོས་པ་རེད། མཐར་ལྷུང་གི་ལྟ་སྤྱོད་ཀྱི་ནང་ལ་གསར་ཞུགས་བྱེད་མཁན་འདི་དག་གིས་དྲ་རྒྱའི་ནང་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེའང་ཤེས་རྟོགས་བྱེད་དགོས་ཀྱི་རེད། Online. འོན་ཀྱང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིཌ་ཨོ་སི་ཊིན་གྱིས་ཁས་ལེན་གནང་བ་ལྟར། ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་སོགས་ཀྱི་གནད་དོན་གཞན་ཁག་ཅིག་ལ་ཡང་གདོང་ལེན་གནང་དགོས་དགོས་པ་རེད། དཔེར་ན། ཨི་རག་དང་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དམག་སྡེ་ཉུང་དུ་བཏང་བའི་གནས་སྟངས་ལ་གདོང་ལེན་དང་། དེ་བཞིན་ཨ་ཧྥེ་རི་ཀ་གླིང་ཆེན་གྱི་ནང་ལ་ཨ་མི་རི་ཀའི་དམག་དོན་ལས་འགུལ་སོགས་ཀྱི་ཐོག་ལ་སྲིད་བྱུས་དགོངས་བཞེས་གནང་བཞིན་པ་དང་དུས་མཉམ་དུ། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་གཏུག་གནང་བཞིན་པ་རེད། དེ་དང་ཕྱོགས་མཚུངས་ར་ཤི་ཡ་དང་། བྱང་ཀོ་རི་ཡ། དེ་བཞིན་རྒྱ་ནག་བཅས་དང་མཉམ་དུ་ཨ་མི་རི་ཀའི་འབྲེལ་ལམ་དེ་ཇེ་ཞན་ཇེ་སྡུག་ཏུ་སོང་བའི་གནས་སྟངས་ཤིག་ལ་ཡང་གདོང་ལེན་གནང་དགོས་ཀྱི་ཡོད་པ་རེད། བདེ་སྲུང་དང་དམངས་གཙོའི་ཐེབས་རྩ་ཁང་གི་འགོ་འཛིན་བྷྲེཌ་བའུ་མན་གྱིས་བརྗོད་དོན། I would put China at the top. ངས་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཆེ་ཤོས་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་མི་རི་ཀའི་མི་མང་དང་འཛམ་གླིང་ཡོངས་ཀྱི་ནང་ལ་ང་ཚོའི་མཛའ་གྲོགས་ཚོས་ཤེས་དགོས་པ་ཅིག་ལ། རྒྱ་ནག་གིས་ང་ཚོ་ལས་ལྷག་པའི་ཐབས་ཇུས་མང་པོ་ཞིག་འགོ་འཛུགས་བྱས་ཟིན་ཡོད་རེད། As good or better than ours. དེར་བརྟེན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་གསར་པ་སྐུ་ཞབས་ལོའིཌ་བྷེན་སན་གྱིས། རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་གདོང་ལེན་གནང་དགོས་པའི་གནད་དོན་ཧ་ཅང་མང་པོ་ཞིག་ཡོད་བཞིན་པ་རེད།